ཐོག་མ་དེ་ལ་ཡ་ངས་བོད་རིགས་སྤུན་ཟླ་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་གནས་ཚུལ་འདི་ངས་མ་ཞུས་སྔོན་ལ། ངས་ཀྱི་ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་ཡ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ཁྱེད་རང་ཚོས་ཀྱི་བསགས་བཞག་པའི་དངུལ་འདི་གའི་ཆ་ཚང་། ཨ་ནི་ངས་དུས་ནམ་ཡང་ཁྱེད་རང་ཚོས་ཀྱི་དཀའ་སྡུག་ཚད་མེད་སྐྱོན་བྱས་བྱས། ཁྲག་དང་རྔུལ་ཆུའི་ཐིགས་པས་བསགས་བཞག་པའི་ཨ་ནི་ཕྱག་དངུལ་ཅིག་ཡིན་པ་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་། རིན་ཐང་ཆེན་པོ་ཅིག་ལ་བརྩིས་བྱས་ཨ་ནི་རྣམ་པ་ཚོ་ལ་ཡ་རེ་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། དེ་ཡང་འུ་ཐུག་ཐབས་ཟད་བྱས་ཡིན་མ་གཏོགས། ཨ་ནི་རྦད་ཁོ་རང་རྒྱས་སྤྲོས་ལོངས་སྤྱོད་ཀྱི་རྣམ་པ་ཐོག་ནས་ཞུས་པ་གང་ཡང་མིན་ལ། ཨ་ནི་ཅིག་སྒེར་གྱི་འཚོ་བའི་དཀའ་ངལ་དང་དེ་འདྲའི་འཕྲད་ནས་ཞུས་པ་གང་ཡང་མིན་ཞུ་ཡ་ཡིན། ཨ་ནི། ད་གནད་དོན་འདི་ག་རེ་ཡིན་ཞུས་པ་ཡིན་ན། ངས་ཁ་སང་སྔོན་མ་ནས་ད་མང་པོ་ཞིག་ཞུས་ཏེ་ད་ལྟ་པཱ་ལགས་ཟེར་གཏམ་བརྗོད་ཀྱི་ལས་གཞི་འདི་ཐོག་ལ་རེད། ད་ད་ལྟ་ཕར་ཚུར་ཨ་ནི་སོ་སོའི་ངོས་ནས་ཅིག་དཀའ་ལས་འབད་བརྩོན་ཧུར་ཐག་ཞུས་པ་ཡིན། ཨ་ནི། ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བ་ཡིན་ཏེ་ད་ལྟའི་ཆ་ལ་ཡ། སོ་སོའི་གི་བློ་ཉེ་གྲོགས་པོ་ཕུད་པའི་ཨ་ནི་ཅིག་དཔལ་འབྱོར་རྒྱབ་སྐྱོར་གནང་མཁན་ད་མི་བཅུ་གྲངས་ཕྱི་མ་ཤོར་བྱུང་མ་སོང་། དེ་འདྲ་ཡིན་དུས་ཙམ་པ་ལ་གཅིག་བྱས་ན་སོ་སོའི་ངོས་ནས་ཨ་ནི་མི་མང་རྣམ་པ་ལྷན་རྒྱས་ལ་ཡ་གསལ་བསྒྲགས་ཞུ་ཡས་དེ་ཨ་ནི་གཅིག་བྱས་ན་འཐུས་ཤོར་འགྲོ་ཡོད་ཀྱི་རེད། གཅིག་བྱས་ན་རྣམ་པ་ཚོས་ཀྱི་ཡག་པོ་གསན་ཐུབ་ཡོད་ཀྱི་མ་རེད། གཅིག་བྱས་ན་སོ་སོས་བཤད་པ་དེ་ཚོ་རིང་དྲགས་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ། དགོངས་སེལ་ཞུས་པའི་ཐོག་ནས་དེ་རིང་ཡང་བསྐྱར་འགོ་ནས་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་རེ་བ་ཞུ་འདོད་བྱུང་། ཨ་ནི་འདི་ཡི་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་དུས་ཚོད་ཞེ་དྲག་མི་འདུག་རོ། ཨ་ནི། ད་སྤྱི་ཟླ་གསུམ་པའི་ཚེས་པ་31བར་དུ་ང་མ་དངུལ་འདི་གའི་ཆ་ཚང་བསྡུ་རུབ་བྱེད་ཚར་བ་དགོས་ཀྱི་ཡོད། ཨ་ནི། ལས་གཞི་འདི་ཡིན་པ་ཡིན་ནའི་ད་སྤྱི་ཟླ་གསུམ་པའི་ཚེས་པ་14ནས་འགོ་བཙུགས་དགོས་རེད། ཨ་ནི་ང་ཚོ་ཕྱིར་སྐོར་སྐྱོད་ལ་འགྲོ་དགོས་ཀྱི་རེད། ཨ་ནི་འགྲོ་དགོས་ཀྱི་ཡོད་སོང་ཙང་། ད་དུས་ཚོད་དཔེ་ཐུང་ཐུང་རེད་ཤག་ར། དུས་ཚོད་ཐུང་ཐུང་འདིའི་ནང་ལོགས་ལ་ཡ་ཅིག་མ་དངུལ་ད་ལྟ་ད་དུང་ཡིན་པ་ཡིན་ནའི་བརྒྱ་ཆ་80བསགས་འོག་ཏུ་རེད་བ། ཨ་ནི་བརྒྱ་ཆ་20ཡང་ལོན་མི་འདུག་ད་ལྟ། འདི་འདྲའི་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ཅིག་ཕྱག་གཉིས་ཐལ་མོ་སྦྱར་བྱས་བྱས་ད་ཐུགས་རྗེ་གཟིགས། ཨ་ནི་གཏམ་བརྗོད་ཀྱི་ལས་གཞི་འདི་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་ནི་ཡང་བསྐྱར་འགོ་ནས་ཅིག་ཞུ་འདོད་བྱུང་ར། ཨ་ནི་ལས་གཞི་འདི་ཡིན་པ་ཡིན་ནའི་ད་རྣམ་པ་ཚོས་ཀྱི་ཡིད་ཆེས་བཅོལ་ཆོག་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། གཏམ་བརྗོད་འདི་ཨ་ནི་ད་ལྟ་ཕར་ཚུར་ད་ཅིག་ང་རང་ཚོ་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཡ་བོད་པ་རང་གིས་འཁྲབ་སྟོན་ཞུས་བཞག་པ་ཨ་ནི་ཚད་མཐོ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་སྤྱི་རང་བཞིན་ལྡན་པའི་གཏམ་བརྗོད་ཅིག་རེད། གཏམ་བརྗོད་འདི་ཡང་ཅིག་དུས་རྒྱུན་ང་རང་ཚོའི་གི་ཨ་ནི་ཅིག་སློབ་གྲྭ་ཁག་དང་གཞིས་ཆགས་ཁག་ལ་ཡ་བོད་ཀྱི་གཏམ་བརྗོད་ཚན་པའི་འཁྲབ་སྟོན་ཞུ་ག་སླེབས་ཀྱི་གཏམ་བརྗོད་འདི་ལྟ་བུ་ཅིག་མ་རེད། ཨ་ནི་འདི་རྒྱལ་སྤྱི་རང་བཞིན་ལྡན་པའི་གཏམ་བརྗོད་ཡིན་དུས་མ་དངུལ་ཡིན་ནའི་འགྲོ་སོང་ཧང་སང་ཡ་ཆེན་པོ་འགྲོ་གི་འདུག་ཨ་ནི་སེམས་ཁྲལ་ཆེ་ཤོས་རེད་ག་རེ་ཞེས་ཞུས་པ་ཡིན་ན། ཁ་སང་ཉི་མ་ད་ཅིག་ང་ཚོ་མི་སྒེར་ལས་གཞི་གི་འཆར་འགོད་པ་དང་ཨ་ནི་དོ་དམ་པ། ཨ་ནི་ཁོ་རང་ཚོ་གིས་ཨ་ནི་ང་ལ་ཡ་ཨ་ནི་འཁྲབ་ཁྲིད་པ་ཁོ་རང་ཚོས་ང་ལ་ཡ་བཀའ་འདྲི་གནང་སོང་ར། ཏན་ཏན་ཁྱེད་རང་གིས་མ་དངུལ་དེ་བསྡུ་རུབ་བྱེད་ཐུབ་ཀྱི་རེད་པས། བོད་པས་ད་ག་ཞིག་མ་དངུལ་རོགས་སྐྱོར་གནང་ཐུབ་ཀྱི་རེད་པས་ལབ་སོང་ར། ཨ་ནི་ང་རང་ངོས་ནས་གདེང་ཚོད་ཆེན་པོའི་ཐོག་ནས་འཐབ་རྩོད་ཀྱི་ཐོག་ལ་ཅིག་ཡིན་པ་ཡིན་ན་ང་རང་ཚོ་བོད་རིགས་སྤུན་ཟླ་ཚོའི་ངོས་ནས་རྒྱབ་སྐྱོར་ཏན་ཏན་གནང་གི་རེད། འདི་ཐུགས་ཁྲལ་ཅི་ཡང་མ་གནང་། སེམས་ཁྲལ་མ་བྱེད་ཟེར་ངས་ཁོ་རང་ཚོར་ཞུས་ཡིན་པ། ད་འདི་ཡིན་དུས་ཙམ་པ་ད་ལྟ་ཅིག་སོ་སོ་ཉམས་དམའ་པོ་འདྲ་བོ་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་ར། ཁོང་ཚོ་ཨ་ནི་ཅིག་ཁོ་རང་ཚོ་ཡི་སེམས་ཁྲལ་འདྲ་བོ་བྱས་ནས་ད་གཏམ་བརྗོད་ཁང་འདི་གའི་ཚང་མ་བརླག་ཚར་རེད། ཨ་ནི་ཅིག་ཚེས་གྲངས་འདི་གའི་ཚང་མ་གཏན་ལ་ཕབ་ཚར་རེད། ད་ཁོང་ཚོས་ཀྱི་ཡང་སེ་ཡང་སེ་སྐད་ཆ་དྲིས་ཀྱི་འདུག་ར། ད་དངུལ་བསྡུ་རུབ་ག་འདྲ་ཆགས་སོང་། དངུལ་བསྡུ་རུབ་ག་འདྲ་ཆགས་སོང་ལབ་དུས་སེམས་ནང་དངངས་སྐྲག་ཞེ་པོ་ཞིག་སྐྱེ་གི་འདུག་ར། དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ཐུགས་རྗེ་གཟིགས། ཨ་ནི་རྒྱབ་སྐྱོར་ཞིག་གནང་རོགས་གནང་ཟེར་ད་དེ་རིང་ཡང་བསྐྱར་འགོ་ནས་ཨ་ནི་ཞུ་འདོད་བྱུང་སོང་ར། ཨ་ནི་ད་ཅིག་སོ་སོའི་ངོས་ནས་རེ་བ་ཅིག་འཆར་གཞི་འདྲ་བོ་ཞིག་བཏིང་བྱས་རེ་བ་ག་འདྲའི་འདྲ་བོ་ཞིག་རྒྱག་རྩིས་བྱེད་ཀྱི་ཡོད་ལབ་ན། ད་ཅིག་ད་ཨ་རི་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚོའི་ངོས་ནས་ད་ཨ་རི་ལ་སྤྱིར་བཏང་ང་རང་ཚོ་མི་འབོར་མང་པོ་ཡོད་པ་སོང་ཙང་ཨ་རི་ཆ་ཚང་ནས་ཨ་ནི་ཅིག་རེ་བ་རྒྱག་ས་འདྲ་ཅིག་མི་100གིས་ཨ་ནི་མི་རེ་གི་ཌོ་ལར་50་50ཚད་འདྲ་ཅིག་སྐྱོན་རོགས་གནང་པ་ཡིན་ནའི་ང་ཚོ་ལ་ཡ་ཧ་ཅང་གི་ཕན་ཐོགས་པོ་བྱུང་ས་རེད། ད་ལྟ་བར་དུ་སྙིང་རྗེ་ང་རང་གི་བློ་ཉེ་བའི་གྲོགས་པོ་དང་དེ་ཚོ་ཚང་མས་ཀྱི་ཧང་སང་གི་ཞལ་འདེབས་ཁོ་ ཁོ་རང་ཚོའི་གི་གནས་ཚུལ་བབ་ལ་བབ་པའི་ཞལ་འདེབས་དཔེ་ཡག་པོ་གནང་སོང་ར། ཨ་ནི་ཡིན་པའི་ནས་ཁ་གྲངས་མང་པོ་མེད་པ་སོང་ཙང་ཨ་ནི་ཅིག་མ་དངུལ་མང་པོ་ཆགས་ཀྱི་མི་འདུག་ད་སོ་སོའི་རེ་བ་ལ་ཡ་ཨ་རིའི་ནང་བཞུགས་མཁན་བོད་པ་ད་1000་ལྷག་ཙམ་ཡོད་ཀྱི་རེད། དེ་གའི་ནང་ལོགས་ནས་བོད་པ་100་གིས་ཨ་ནི་ཅིག་ཨ་རིའི་ཨ་སྒོར་50 50་ཅིག་བསྐྱོན་པ་ཡིན་ན་ཨ་སྒོར་5000་ཙམ་ཆགས་ཀྱི་འདུག་ར། ད་ག་ཙམ་བྱས། ཨ་ནི་ད་ཡུ་རོབ་སུད་སི་ཕར་ཕུད་པའི་ཡུ་རོབ་ཁྱོན་ཡོངས་ནང་ལོགས་ལ་ཡ་ད་བོད་པ་ག་ཚོད་ཡོད་པ་ཡིན་ནའི་ཨ་ནི་ཅིག་མི་100་གིས་ཡུ་རོ་5000 5000་ཙམ་ཅིག་མི་100་གིས་ཡུ་རོ་50 50་ཅིག་ཞལ་འདེབས་བསྐྱོན་པ་ཡིན་ནའི་ང་ལ་ཐུགས་ཕན་ཧ་ཅང་གི་ཆེན་པོ་གསོས་ས་རེད། ཨ་ནི་དེ་ནས་ད་སུད་སི་ནང་ལོགས་བཞུགས་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ཡོད་རེད། འདི་འདྲའི་ཚོ་སུད་སི་ནང་ལོགས་ཀྱི་བོད་རིགས་སྤུན་ཟླ་ཚོའི་ངོས་ནས་མི་གཅིག་མི་50་གིས་ཨ་ནི་སུད་སྒོར་50 50་ཞལ་འདེབས་བསྐྱོན་པ་ཡིན་ནའི་ཨ་ནི་ང་ལ་ཏག་ཏག་འདི་གི་འགྲིག་ས་རེད། ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་བཙོན་པ་བོད་ནང་ལོགས་ལ་དངོས་གནས་དཀའ་སྡུག་མྱངས་བཞིན་པ་མང་པོ་ཞེ་པོ་ཅིག་ཕ་གིར་ཕེབས་ཡོད་དུས་ཙམ་པ་ལ་ད་ད་རེས་ང་ཚོའི་གི་གཏམ་བརྗོད་འདི་བོད་ནང་ལོགས་རང་གི་དཀའ་སྡུག་དང་ཨ་ནི་བོད་ནང་ལོགས་རང་གི་ཨ་ནི་ཅིག་དཀའ་ངལ་སྐུ་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན། བོད་ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་ཀྱི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། བོད་པའི་གི་རིག་གཞུང་རྩ་བརླག་ག་འདྲས་བཏང་གི་ཡོད་མེད། དགོན་པ་གཏོར་བཅོམ་ག་འདྲས་བཏང་གི་ཡོད་མེད། གྲྭ་པ་ཨ་ནེ་ཚོ་དགོན་པ་ནས་ག་རེ་བྱས་ནས་ཕུད་ཀྱི་ཡོད་མེད། ཨ་ནི་གཞོན་སྐྱེས་ཚོ་ལ་ཡ་མདུན་ལམ་མེད་པ་ག་འདྲས་བཟོ་གི་ཡོད་མེད་ཆ་ཚང་གཏམ་བརྗོད་འདི་ནང་ཡོད་པ་སོང་ཙང་ཨ་ནི་ཅིག་རྣམ་པ་ཚོའི་ངོས་ནས་ཀྱི་ཐུགས་བསམ་རྒྱ་ཆེ་བཞེས་བྱས་བྱས་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་འདི་འདྲའི་གི་གསལ་སྟོན་ཅིག་ཨ་ནི་བོད་ཀྱི་ནང་ལོགས་ཀྱི་དཀའ་ངལ་དངོས་དེ་གསལ་སྟོན་བྱེད་ཡས་ཀྱི་གཏམ་བརྗོད་ཅིག་ཡིན་པ་སོང་ཙང་ཨ་ནི་ཨོ་སི་ཀྲི་ལི་ཡ་ནང་ལོགས་ནས་ང་རང་རེ་བ་ག་རེ་སྐྱེ་གི་ཡོད་ཟེར་ན། མི་100་གིས་ཨོ་སི་ཀྲི་ལི་ཡ་གི་ཨ་ནི་དངུལ་50 50་ཞལ་འདེབས་བསྐྱོན་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ནས་མི་500་གིས་སྒོར་མོ་500 500་ཅིག་ང་ཚོའི་ལས་གཞི་དེ་ལ་ཞལ་འདེབས་བསྐྱོན་པ་ཡིན་ན། ང་ཚོའི་གི་ལས་གཞི་དེ་ཏག་ཏག་ཨ་ནི་མ་དངུལ་དེ་ཏག་ཏག་ཅིག་བསྡུ་རུབ་ཐུབ་ཀྱི་འདུག་ར། སོ་སོའི་ངོས་ནས་ཚོད་དཔག་དེ་འདྲའི་འདྲ་བོ་ཞིག་བརྒྱབ་པ་ཡིན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མི་100000་ལྷག་ཙམ་ཡོད་པ་ནང་ལོགས་ནས་ད་མི་200 300། མི་100000་ལྷག་ཙམ་ནས་མི་500་ཙམ་གྱིས་ང་ཚོ་ལ་ཡ་ཕྱག་རོགས་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ལས་གཞི་དེ་ཏན་ཏན་འགྲུབ་ཐུབ་ཀྱི་འདུག་ར། དེ་འདྲ་ཙམ་པ་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་སོ་སོའི་བློ་ཉེ་གྲོགས་པོ་དེ་གས་ཕུད་པའི་ཨ་ནི་ད་ལྟ་ཨ་ནི་ཅིག་མི་མང་ཕྱག་རོགས་གནང་ཐུབ་མཁན་ཞེ་དྲག་བྱུང་མ་སོང་། རྣམ་པ་ཚོ་མང་པོ་ཅིག་གིས་ཐུགས་རྒྱུས་བྱུང་ཡོད་ཀྱི་མ་རེད། ངས་ཀྱི་ཞལ་འདེབས་མ་གནང་པ་ཁྱོན་ནས་ཡིན་གྱི་རེད་བསམ་གྱི་མི་འདུག་ད་ཡིན་ནའི་ཁ་ཤས་ཡང་ཅིག་གནང་དགོས་བསམ་བྱས་བྱས་ཡང་སྒུག་བཞུགས་རྒྱུ་དེ་འདྲ་ཡོད་པ་ཡིན་ན་ཐུགས་རྗེ་གཟིགས། ཨ་ནི་ང་ལ་དུས་ཚོད་ཞེ་དྲག་མི་འདུག་ར། ཨ་ནི་འདི་ཅིག་ལས་འགུལ་འདི་ཚགས་ཚུད་པོ་འགྲོ་བྱུང་མ་བྱུང་ན་ད་ལོ་གསར་ད་བསམ་བློ་འཁོར་གྱི་མི་འདུག་ར། ད་ལྟ་དཔེ་དངངས་སྐྲག་རུ་སྐྱེས་བསྡད་ཤག་ཨ་ནི་དེ་འདྲ་ཡིན་དུས་ཐུགས་རྗེ་གཟིགས། ཚང་མས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་རྒྱ་གར་ནང་ལོགས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོས་ཀྱི་ད་ད་ལྟ་ང་ཚོས་ཀྱི་ཞལ་འདེབས་སྐྱོན་ས་མི་ལ་ཨེབ་ལབ་ཡ་དེ་ནང་ལོགས་ལ་ཡ་ད་ལྟ་ཕལ་ཆེར་ཧིན་སྒོར་50000་སླེབས་ཤག་ར། ངོ་50000་ནང་ལོགས་ནས་ཁ་ཤས་ད་ལྟ་ཕྱི་རྒྱལ་ནས་ང་ཚོ་ལ་དངུལ་བསྐུར། ཨ་ནི་ང་ཚོ་འདི་ནང་ཡར་བདག་སྐྱོར་རེད། རྒྱ་གར་རང་ནང་ལོགས་ནས་ད་ལྟ་ང་ཚོར་ཞལ་འདེབས་སྐྱོན་མཁན་ཧ་ཅང་ཉུང་ཉུང་བྱུང་སོང་ར། དེ་འདྲ་ཡིན་དུས་རྣམ་པ་ཚོའི་ངོས་ནས་ཐུགས་བསམ་རྒྱ་ཆེ་བཞེས་བྱས་ཨ་ནི་གང་མང་མང་ཅིག་ཞལ་འདེབས་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡ་ཡིན། ཨ་ནི་འདི་ཨ་ནི་ང་རང་གི་དཀའ་ངལ་ཞེ་དྲག་འདུག་ཨ་ནི་གལ་སྲིད་རྣམ་པ་ཚོས་ཡང་མི་ལ་ཨེབ་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ཁ་པར་ཨང་གྲངས་98160683890་འདི་སྒང་ལ་ཡ་ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ག་རེ་བྱས་ཞུས་པ་ཡིན་ན་འདི་ལ་ཡ་Google Pay་བཏང་པ་ཡིན་ན་ཨ་ནི་ཁྱེད་རང་ཚོས་ཀྱི་དངུལ་དེ་ང་ཚོས་ཀྱི་ཕ་གིའི་ནང་ཤར་རྒྱག་བླུགས་བཞག་གི་རེད། ཨ་ནི་ཕ་གིར་བླུགས་པ་ཡིན་ན་ཕ་གིར་བླུགས་རྒྱུ་དངུལ་དེ་གའི་ཆ་ཚང་ཅིག་ཟློས་གར་དངུལ་ཁང་ནང་ཁ་ཐུག་འཛུལ་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་ཐུགས་རྗེ་གཟིགས། ཨ་ནི་ཕྱག་རོགས་ཏན་ཏན་གནང་རོགས་གནང་ཞེས་རེ་བ་དང་ཡིད་ཆེས་ཡོད། ཨ་ནི་ཐུགས་རྗེ་གཟིགས། ཨ་ནི་ལོ་གསར་ཚེས་པ་1་ལ་ཡ་ང་གད་མོ་ཧ་ཧུ་ཟེར་གད་ཅིག་ཅིག་དགའ་དགའ་སྤྲོ་སྤྲོ་ཡོང་ཡས་ཀྱི་ཨ་ནི་རྣམ་པ་ཚོའི་ངོས་ནས་ཕྱག་རོགས་གནང་རོགས་གནང་ཞེས་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ཅིག་ད་སོ་སོས་ཀྱི་ད་ཅིག་མི་རེ་རེ་གཉིས་གཉིས་བྱས་ནས་ཨ་ནི་ཡི་གེ་བཏང་ཅིག་ཅིག་རེ་བ་མང་པོ་ཞུས་ཡིན། ཨ་ནི་ཁ་ཅིག་གིས་ཁས་ལེན་སོང་། མང་ཆེ་ཅིག་ད་དུང་ཅིག་ལྗགས་ལན་བྱུང་མ་སོང་། ཨ་ནི་ཚོགས་པ་ཁག་མང་པོ་ཅིག་ལ་ཡ་ཕྱག་རོགས་གནང་རོགས་གནང་ཞེས་ནས་རེ་སྐུལ་ཞུས་ཡིན། ཅིག་ད་ཕིར་ཕ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲེལ་མཐུད་པ་དེ་འདྲ་གནང་རོགས་གནང་ཞུས་ཡིན་ཏེ་ད་ཚོགས་པ་གནང་མཁན་ཅིག་མ་བྱུང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་སོ་སོ་རང་གི་དཀའ་ལས་རྒྱག་དགོས་འདུག་ར། ཨ་ནི་དེ་ཅིག་འཐབ་རྩོད་རང་གི་ཐོག་ལ་ཡ་འགན་འཁྱེར་ནས་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སོ་སོས་འགོ་བརྩམས་པའི་ལས་ཀ་དེ་སོ་སོ་རང་གི་མཇུག་གུ་སྐྱེལ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོའི་ངོས་ནས་མཇུག་གུ་སྐྱེལ་རོགས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ང་ལ་རོགས་སྐྱོར་གནང་རོགས་གནང་། ཨ་ནི་ད་རེས་ལས་གཞི་འདི་ཚགས་ཚུད་པོ་མ་བྱུང་བ་ཡིན་ན་ཨ་ནི་ང་དཔེ་བློ་འགྱོད་ཆེན་པོ་ཅིག་ཡོང་ས་རེད་ལ། ཨ་ནི་དཀའ་ངལ་དཔེ་ཆེན་པོ་ཞིག་འཕྲད་ས་རེད། ཨ་ནི་བུ་ལོན་གཡར་དགོས་ཐུག་ན་ཡང་ ལྟད་མ་དེ་འདྲ་མང་པོ་བཞག་དགོས་རེད་ར། ཨ་ནི་དེ་འདྲའི་ལྟད་མ་བཞག་ཡ་ལ་ཡང་སོ་སོ་ལ་ཅིག་དེ་འདྲའི་གི་ཨ་ནི་ནུས་པ་དང་དེ་འདྲའི་ག་དགོས་ཀྱི་མེད་ར། ཨ་ནི་ཅིག་སོ་སོར་རྒྱབ་རྟེན་གང་ཡང་མེད་པའི་གི་ཨ་ནི་མི་ཅིག་ཡིན་དུས་ཙམ་པ་ལ། དཀའ་ངལ་ཏོག་ཙམ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོའི་ངོས་ནས་ཐུགས་རྗེ་གཟིགས། གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་སླར་ཡང་རེ་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོའི་ངོས་ནས་གང་མང་མང་ཅིག་ཨ་ནི་འགྲེམས་སྤེལ་གནང་རོགས་གནང་ཟེར་རེ་བ་ཞུ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ།